ཨ་མི་རི་ཀའི་ནང་རྟེན་གཞི་བྱས་པ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བཏོན་པའི་2021ལོའི་འཛམ་གླིང་གི་སྙན་ཐོ་ཞེས་པ་ནི་2020ལོར་རྒྱལ་ཁབ་100ལྷག་ཏུ་འགྲོ་བ་མིའི་ཐོབ་ཐང་ལག་བསྟར་བྱས་པ་ལ་དབྱེ་ཞིབ་བྱས་པའི་སྙན་ཐོ་འདོན་ཐེངས་31པ་ཆགས་འདུག་སྙན་ཐོའི་ནང་བོད་སྐོར་གསལ་བའི་ནང་ཁྱོན་ཡོངས་ནས་བོད་ས་ཁུལ་དུ་རྒྱ་ནག་གཞུང་གིས་མུ་མཐུད་དུ་གཞི་རྩའི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་ལ་དམ་དྲག་ནན་པོ་བྱས་པ་གསལ་ཡོད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་སོ་ཕི་རི་ཆར་སན་གྱིས། That there had been significant improvements. 2020ལོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡག་ཏུ་ཕྱིན་པ་ཞུ་དྲན་ན་ཡང་དབུལ་ཕོངས་མེད་པ་བཟོ་རྒྱུའི་སྲིད་བྱུས་ལ་བརྟེན་གནོད་སྐྱོན་ཕྱིན་སྟངས་དང་མི་རིགས་མཉམ་བསྲེས་སྲིད་བྱུས་རུ་ང་པོའི་སྒོ་ནས་ལག་ལེན་བསྟར་བའི་སྐབས་སུ་ཕྲུ་གུ་ཚོར་བོད་སྐད་ནང་སློབ་སྦྱོང་བྱེད་ས་མེད་པ་བཟོ་རྒྱུ་སོགས་ནི་ལོ་ངོ་མང་པོའི་སྔོན་གྱི་དཀའ་ངལ་གྱི་ཐོག་ལ་དཀའ་ངལ་འཕར་མ་ཆགས་ཡོད་པར་བརྟེན་གནས་སྟངས་སྡུག་ཏུ་ཕྱིན་ཡོད་པར་ང་ཚོར་བློ་འཚབ་ཆེན་པོ་ཡོད་ཅེས་བརྗོད་སོང་། New policies about national minority. མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་འོག་བོད་མི་རྣམས་རྒྱ་ནག་གི་མི་སེར་ཡིད་བརྟན་རུང་བ་བྱེད་དགོས་ཟེར་ཏེ་ངོ་བོ་དང་སྐད་ཡིག་སོགས་མེད་པ་བཟོ་བཞིན་ཡོད། དབུལ་ཕོངས་མེད་པ་བཟོ་བའི་ལས་གཞི་དེ་ནི་སེམས་ཁྲལ་སྐྱེ་གཞི་རེད། གང་ཡིན་ཟེར་ན་གྲོང་གསེབ་པ་མི་སྟོང་ཕྲག་མང་པོ་གནས་སྤོ་བྱས་བཅུག་པ་དང་དེ་སྔོན་མི་རབས་ནས་མི་རབས་ལ་ལག་རྩལ་ཤེས་བསྡད་པའི་ཞིང་པ་དང་འབྲོག་པ་རྣམས་དེང་སྐབས་དཔལ་འབྱོར་ཡོང་ཁུངས་དང་འཚོ་བ་སྐྱེལ་སྟངས་ལ་དཀའ་ངལ་འཕྲད་ནས་བསྡད་ཡོད། སྡོད་གནས་གསར་པར་ཡོང་སྒོ་བཟོ་རྒྱུའི་ལག་རྩལ་མེད་པའི་དཀའ་ངལ་སོགས་འདི་ཚོ་ནི་སྲིད་བྱུས་རྒྱ་ཆེན་པོ་རེད་ལ་མི་མང་གི་འཚོ་བར་ཤུགས་རྐྱེན་གཏིང་ཟབ་པོ་གཏོང་བཞིན་ཡོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་འཛམ་གླིང་གི་སྙན་ཐོའི་ནང་བོད་སྐོར་གནས་ཚུལ་སྙིང་བསྡུས་གསལ་པོ་བཀོད་པར་དགའ་བསུ་ཞུས་གནང་སོང་། འཛམ་གླིང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་གི་ད་2021ལོའི་གི་སྙན་ཐོ་ཟེར་དེ་གི་ནང་ལ་ཡ་2020ཐམ་པའི་ལོ་ལ་ཡ་བསྐྱར་ཞིབ་བྱས་པའི་གི་རྒྱལ་ཁབ་ཕལ་ཆེར་100ཙམ་ནང་ལ་ཁོང་ཚོ་བསྐྱར་ཞིབ་བྱས་པའི་སྙན་ཐོ་ཞིག་བཏོན་འདུག་ག་དེ་ནང་ལ་ཡ་བོད་པའི་སྐོར་ལ་ཡ་སྙན་ཐོ་འདི་རྩ་བའི་ཐུང་ཐུང་ཅིག་མ་གཞི་མི་འདུག་མི་འདུག་དེ་ཡིན་ན་ཡང་སྡོམ་ཆེན་དེ་འདྲ་ཁ་ཤས་ཤིག་བསྐྱོན་བྱས་དཔེ་ཡག་པོ་འདུག་བསམ་བསམ་འདྲ་པོ་ཅིག་བྱུང་། ཨ་ནི་རྩ་བའི་སྤྱི་ཡོངས་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཁོང་ཚོས་ཀྱི་ད་བོད་པའི་གནད་དོན་མང་པོའི་སྒང་ལ་ཡ་སྙན་ཐོ་མང་པོ་བཏོན་ཡོད་རེད། ཅེས་བྱེད་དུས་དང་པོ་དེ་ལ་གཞི་རིམ་གྱི་དཔེར་ན་བོད་ནང་ལ་ཆ་བཞག་ན་ད་འགྲོ་བ་མིའི་ཐོབ་ཐང་དཔེར་ན་ཆོས་དད་རང་དབང་རེད། གཏམ་བརྗོད་ཀྱི་རང་དབང་རེད། མཉམ་འདུས་ཀྱི་རང་དབང་རེད། འགྲོ་འོང་གི་རང་དབང་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་དམ་དྲག་ཤུགས་ཆེ་རུ་ཞེ་པོ་ཕྱིན་བཞག་ཤུགས་ཆེན་པོ་ཞེ་པོ་འདུག་ཟེར་བྱས་དེ་གཅིག་གཏན་འཁེལ་བ་ཅིག་གསུངས་བཞག་ཨ་ནི་གཉིས་པ་དེ་ལ་ཡ་ད་བར་ལམ་དཔལ་འབྱོར་གོང་འཕེལ་གྱི་ལས་འཆར་ཟེར་དེ་འདྲའི་ད་རྒྱ་ནག་གཞུང་གིས་དེ་འདྲ་བཙུགས་བྱས་དེ་འདྲའི་གི་འོག་ལ་ཡ་ཨ་ནི་བོད་ཀྱི་དཔེར་ན་ཆ་བཞག་པ་ཡིན་ན་འབྲོག་ས་དེ་ཚོ་དཔེ་ཕར་མེད་པ་བཟོས་བྱས་ཨ་ནི་འབྲོག་པ་དེ་ཚོ་ས་ཅིག་ས་གནས་འདྲ་མི་འདྲ་ལ་ཡ་ལས་ཀ་འདྲ་མི་འདྲ་དེ་འདྲའི་སྒང་ལ་ཡ་བསྐུལ་བྱས་དེ་བྱས་དེ་དང་ཆབས་ཅིག་ལ་ཡ་ཨ་ནི་ད་གྲོང་གསེབ་ཁག་དེ་ཚོ་ཡང་དེ་འདྲའི་གི་ཐོག་ནས་རང་བཞིན་གྱིས་མེད་པ་ཆགས་འགྲོ་ཡས། དེ་ཚོའི་གི་ནང་ལ་ཡ་ཨ་ནི་གཏེར་ཁ་སྔོག་འདོན་བྱས། ད་ག་ནང་བཞིན་དེ་ཚོའི་ས་ཆ་དེ་ཚོ་བཙན་དབང་གི་ཐོག་ནས་གཞུང་གི་ཨ་ནི་ཁྲིམས་འགལ་གྱི་ཐོག་ནས་ཡ་བདག་བཟུང་བྱས་འདྲ་པོ་དེ་ཚོ་གསལ་པོ་བཏོན་གནང་འདུག་ཨ།